འཕགས་པའི་བདེན་པ་བཞི་ལ་དམིགས་ནས་ལམ་སྦྱོང་ཟེར། ད་ལམ། འཕགས་པའི་བདེན་པ་བཞི་ཟེར་བ་དེ། སྡུག་བསྔལ་འཕགས་པའི་བདེན་པ། ཀུན་འབྱུང་འཕགས་པའི་བདེན་པ། ལམ་འཕགས་པའི་བདེན་པ། འགོག་པ་འཕགས་པའི་བདེན་པ། འཕགས་པའི་བདེན་པ་བཞི་ཟེར་བ་རེད། ད་བདེན་པའི་གནས་ལུགས་ཟེར་བ་དེ་ཧ་ཅང་གལ་ཆེན་པོ་དེ་འདྲ་ཡིན་ཟིན་པ་རེད། ད་སྡུག་བསྔལ་བདེན་པ་ཤེས་བྱ། ཀུན་འབྱུང་བདེན་པ་སྤང་བྱ་ཟེར། སྡུག་བསྔལ་དེ་ཤེས་ནས། དེ་ནས་དེ་ཡི་རྒྱུ། ཀུན་འབྱུང་དེ་སྤོང་ཡིན་གྱི་བློ་ཟེར། ཀུན་འབྱུང་དེ་སྤང་དགོས་པ་རེད་གསུངས། ཀུན་འབྱུང་ཟེར་ན་ལས་དང་ཉོན་མོངས་པ་སྡུག་བསྔལ་གྱི་རྒྱུ་རེད། དེ་ནས་ཀུན་འབྱུང་སྤོང་བ་ཟེར་བ་ལ་སྤོང་བྱེད་ཀྱི་ཐབས་ཡོད་དགོས་པ་རེད། ཐབས་ལམ་བདེན་ཡིན་པ་རེད། ལམ་བདེན་ཟེར་ན་དེ་ནི་མི་རྟག་སྡུག་བསྔལ་སྟོང་བདག་མེད། བྱམས་པ་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་ལམ་བདེན་ཟེར། དེ་འདྲའི་གི་ལམ་བདེན་དེ་བསྟེན་དགོས་དུས་ཐོག་མར་ལམ་བདེན་དེ་ཐོས་བསམ་བྱས་ནས་ལམ་རིམ་དེ་སློབ་སྦྱོང་བྱེད་དགོས། ལམ་རིམ་དེ་སློབ་སྦྱོང་བྱས་ཐོས་བསམ་གྱི་གཏན་ལ་ཕབ། དེ་ནས་དེའི་གི་ལམ་རིམ་ནས་རང་གིས་དེ་ནས་སྒོམ་རྒྱག་ཟེར་ན་འདྲ། ནམ་རྒྱུན་ལམ་རིམ་གྱི་ནང་གསུངས་པ་ལྟ་བུ་གི་ལྟ་བ་དེ་ཁུར་ནས་ལམ་དེ་ཉམས་ལེན་ཟེར། དེ་ལམ་ཉམས་ལེན་བྱས་པ་ལ་བརྟེན་ནས་ཀུན་འབྱུང་དེ་སྤོང་འགྲོ་དུས་འབྲས་བུ་སྡུག་བསྔལ་དེ་ཟད་པ། ཀུན་འབྱུང་སྤོང་། སྡུག་བསྔལ་ཟད་པ་དེ་ལ་འགོག་བདེན་ཟེར་བ་རེད། ཐར་པ་མྱ་ངན་ལས་འདས་པ་ཐོབ་ཟེར། དེ་ནས་དེ་འདྲའི་གི་བདེན་པའི་གནས་ལུགས་སྒོམ་པ་ལ་བརྟེན་ནས་འཕགས་ལམ་ཡན་ལག་བརྒྱད་ཟེར་བ་དེ་འབྱུང་རེད་གསུངས། ཡང་དག་ལྟ་དང་ཚོར་དང་རྩོལ་བ་དང་། དྲན་དང་ཏིང་འཛིན་དག་དང་ལས་ཐར་དང་། ཡང་དག་སྟོང་ཉིད་ལམ་གྱི་ཡན་ལག་བརྒྱད། འདི་ནི་ཤེས་པ་བརྒྱད་ལས་སྒོམ་པ་བརྒྱད་གསུངས་པ་རེད། སྒོམ་པ་བརྒྱད་ཟེར་དེ་ནི་ཡང་དག་པའི་ལྟ་བ། འཕགས་ལམ་ཡན་ལག་བརྒྱད་ཟེར་བ་དེ་འཕགས་པ་རྣམས་ཀྱི་མཉམ་གཞག་གི་སྐབས་སུ་བདེན་པ་མཐོང་། ཆོས་ཉིད་མཐོང་། དེ་ནས་རྗེས་ཐོབ་ཀྱི་སྐབས་སུ་མཉམ་གཞག་གི་རྟོགས་པ་དེ་སྟོབས་ཀྱིས་དྲངས་པའི་གི་ཐུན་མོང་མ་ཡིན་པའི་གི་ཡོན་ཏན་བརྒྱད། ཁྱད་ཆོས་བརྒྱད་དེ་ལ་ང་ཚོ་འཕགས་ལམ་ཡན་ལག་བརྒྱད་ཟེར་བ་རེད་ཟེར། འཕགས་ལམ་ཡན་ལག་བརྒྱད་ཟེར་བ་དེ་ཡང་དག་པའི་ལྟ་བ། ཡང་དག་པའི་ཚོར་བ། ཡང་དག་པའི་རྩོལ་བ། ཡང་དག་པའི་དྲན་པ། ཡང་དག་པའི་ཏིང་ངེ་འཛིན། ཡང་དག་པའི་ལས་ཀྱི་མཐའ། དེ་ནས་ཡང་དག་པའི་རྟོགས་པ། ཟེར། ད་དེ་འདྲའི་འཕགས་ལམ་ཡན་ལག་བརྒྱད་གསུངས། དེ་ནས་མཐོང་ལམ་གྱི་གནས་སྐབས་སུ་མཉམ་གཞག་གི་སྐབས་སུ་ཆོས་ཐམས་ཅད་བདག་མེད་པ་སྐྱེ་བ་མེད་པ་མངོན་སུམ་དུ་མཐོང་སྲིད་ཡོད་རེད། འཕགས་པ་འདི་ནི་གྲུབ་པ་ཐོབ་པའི་གང་ཟག་དེ་ཚོས། ཡང་དག་པའི་ལྟ་བ་ཟེར་ན་མཐོང་ལམ་གྱི་སྐབས་སུ་རྟོགས་པའི་གི་དོན་དེ་ཡོངས་སུ་གཅོད་པར་བྱེད་པའི་ཤེས་རབ་དེ་ལ་ཡང་དག་པའི་ལྟ་བ་ཟེར། རྗེས་ཐོབ་ཀྱི་སྐབས་སུ། མཉམ་གཞག་གི་སྐབས་སུ་རྟོགས་པའི་གི་དོན་དེ་ཡོངས་སུ་གཅོད་པར་བྱེད་པའི་གི་ཤེས་རབ་ཅིག་གི་ཆ་ལ་ཡང་དག་པའི་ལྟ་བ་ཟེར། དེ་ནས་ཡང་དག་པའི་རྟོགས་པ་ཟེར་ན། འཕགས་པ་དེ་ཚོས་རང་གི་མཉམ་གཞག་གི་སྐབས་སུ་ཆོས་ཐམས་ཅད་སྐྱེ་བ་མེད་པ་སྟོང་པ་བདག་མེད་པ་སོགས་དེ་འདྲའི་རྟོགས་པ་བཞིན་དུ། གང་ཟག་གཞན་ལ་དེ་འདྲའི་གི་གདམས་ངག་དེ་བསྟན་པའི་གི་ཀུན་སློང་གི་རྟོགས་པ་དེ་ལ་ཡང་དག་པའི་རྟོགས་པ་ཟེར་བ་རེད། གཞན་ལ་བསྟན་པའི་ངག་ཀུན་ནས་སློང་བའི་གི་ཡང་དག་པའི་རྟོགས་པ་ཟེར། ངག་ཀུན་ནས་སློང་བའི་གི་ཆ་དེ་ལ། མཉམ་གཞག་གི་སྐབས་སུ་རྟོགས་པའི་དོན་དེ་གཞན་ལ་བསྟན་པའི་ངག་ཀུན་ནས་སློང་བའི་གི་ཆར་གྱུར་པའི་གི་རྟོགས་པ་དེ་ལ་ཡང་དག་པའི་རྟོགས་པ་ཟེར། ཡང་དག་པའི་ངག་ཟེར་བ་དེ། དེ་འདྲའི་མཉམ་གཞག་གི་རྗེས་སུ་དྲངས་པ་མཉམ་གཞག་དང་རྗེས་སུ་མཐུན་པའི་རྟོགས་པ་ཡོད་ར། དེ་འདྲའི་རྟོགས་པ་དེ་ཀུན་ནས་སློང་བའི་ཡང་དག་པ་ཇི་ལྟ་བ་བཞིན་དུ་གདུལ་བྱ་ལ་གནས་ལུགས་ཇི་ལྟ་བ་བཞིན་དུ་བསྟན་པའི་ངག་གི་རྣམ་པ་རེ་བཞི། རྗོད་བྱེད་སྒྲ། གདམས་ངག་བསྟན་བྱེད་ཀྱི་སྒྲ་དེ་ལ་ཡང་དག་པའི་ངག་ཟེར་བ་རེད། ཡང་དག་པའི་ངག་ཡང་དག་པའི་ལས་ཀྱི་མཐའ་ཟེར་བ་དེ། འཕགས་པ་དེ་ཚོས་བདེན་པ་མངོན་སུམ་དུ་མཐོང་ཚར་དུས། དེ་ནས་བྱ་བ་མ་ཡིན་པ་ཚུལ་དང་མི་མཐུན་པ་དེ་འདྲ་ལ་འཇུག་མ་རེད། དེ་ནས་བྱ་བ་མ་ཡིན་པ་སྤངས་པའི་ལུས་ངག་གི་རྣམ་པ་རེ་བཞི། ལུས་ཀྱི་རྣམ་པ་རེ་བཞི། ངག་གི་རྣམ་པ་རེ་བཞི། ཕར་མིག་སྔར་ལ་བལྟ་ན་ཀུན་སློང་གི་བསམ་པ་སྤོབས་པ་དང་བརྟན་པ་བྱེད་པའི་ལུས་ངག་གི་བྱ་བ་དེ་ལ། དེ་ནི་རྣམ་པ་རེ་བཞི་ཟེར་བ་རེད། དེ་འདྲའི་གི་ལུས་ངག་གི་སྤྱོད་པ་ཡང་དག་པ་དེ་ལ་ལས་ཀྱི་མཐའ་ཟེར། ཡང་དག་པའི་ལས་ཀྱི་མཐའ་ཟེར། ཡང་དག་པའི་འཚོ་བ་ཟེར་གྱི་ཉམས་ལེན་བྱེད་ཟེར་བ་རེད། དེ་ནི་འདི་སོགས་བདེན་པ་མཐོང་ཚར་དུས་འཕགས་པ་དེ་རྣམས་ཀྱི་རྗེས་ཐོབ་ཀྱི་སྐབས་སུ་ངང་གིས་འབྱུང་བ་རེད། ཉམས་ལེན་ཁྱད་པར་ཅན་རེད། སོ་སོ་སྐྱེ་བོའི་གང་ཟག་གིས་འདི་ན་རྗེས་མཐུན་པ། ཡང་དག་པའི་རྟོག་པ། ཡང་དག་པའི་ལྟ་བ། ཡང་དག་པའི་ངག་ཡང་དག་པའི་ལས་ཀྱི་མཐའ་ཟེར་བ་དེ་འདྲ་དེ་རྗེས་མཐུན་པ་ཉམས་སུ་ལེན་ཆོག་རེད་ཟེར། དཔེར་ན། ཆོས་སྟོང་པ་བདག་མེད་པ་རེད་བསམ་བསམ་ཟེར་སྒོམ་ན། ཡང་དག་པའི་ལྟ་བ་ཟེར་རྒྱུ་དེ་ང་ཚོས་ཀྱང་སྒོམ་ཆོག་པ་རེད། ཡང་དག་པའི་རྟོག་པ་ཟེར་བ་དེ་དེ་ནི་ཆོས་དེ་སློབ་སྦྱོང་ཡག་པོ་ཟེར། སྟོང་པ་བདག་མེད་པ་དེ་ཚོ་སློབ་སྦྱོང་ཡག་པོ་ཟེར་ན་གཞན་ལ་བསྟན། གཞན་ལ་བསྟན་པའི་གི་བདག་རྐྱེན་དུ་གྱུར་པའི་གི་ཤེས་རབ་དེ་ལ་ཡང་དག་པའི་རྟོག་པ་ཟེར། དེ་ད་ལྟ་སོ་སོ་སྐྱེ་བོའི་གནས་སྐབས་དེ་འདྲ་ལ་ཡང་རྗེས་མཐུན་པ་དེ་ཉམས་ལེན་བྱེད་ཆོག་པ་རེད། དེ་ནས་ཡང་དག་པའི་ངག་ཟེར་བ་དེ་ད་ལྟ་ང་ཚོ་སོ་སོ་སྐྱེ་བོའི་གནས་སྐབས་སུ་རྫུན་མི་སྨྲ་བ། བདེན་པའི་གཏམ་བཤད་པ། དེ་འདྲའི་དེ་ལ་ཡང་དག་པའི་ངག་གི་ཉམས་ལེན་ཟེར། ཡང་དག་པའི་ལས་ཀྱི་མཐའ་ཟེར་བ་དེ། ཚུལ་དང་མི་མཐུན་པ་སེམས་ཅན་ལ་དངོས་དང་བརྒྱུད་པ་ཅི་རིགས་པའི་སྒོ་ནས་གནོད་པ་འབྱུང་བ། དེ་ནས་སེམས་ཅན་སྣང་མེད་བྱེད་པ། སེམས་ཅན་ལ་བརྙས་བཅོས་གཏོང་བ། གཞན་ཡང་ཀུན་སློང་བསམ་པ་འདྲ་མིན་གྱི་དེ་ནི་བྱ་བ་ཚུལ་དང་མི་མཐུན་པ། སྡིག་པ་མི་དགེ་བ་སྤྱོད་པ་སོགས་དེ་འདྲའི་དེ་སྤངས་ནས། དེ་ནི་ཚུལ་དང་མཐུན་པ། ལུས་ངག་གི་སྒོ་ནས་རྫུན་མི་སྨྲ་བ། ལུས་ཀྱི་སྒོ་ནས་སེམས་ཅན་གཞན་ལ་རྡུང་རྡེག་དང་བརྙས་བཅོས་སོགས། དེ་འདྲའི་མི་བྱེད་པ་དེ། བྱ་བ་ཚུལ་དང་མཐུན་པ་བྱེད་པ་དེ། ཡང་དག་པའི་ལས་ཀྱི་མཐའ་ཟེར་བ་རེད། ཡང་དག་པའི་འཚོ་བ་ཟེར་རྒྱུ་དེ་འཕགས་པ་དེ་རྣམས་མཉམ་གཞག་གི་སྐབས་སུ་བདེན་པ་མངོན་སུམ་མཐོང་ཚར་དུས། དེ་ནས་རྗེས་ཐོབ་ཀྱི་སྐབས་སུ་ཆོས་དང་མཐུན་པའི་ཟས་གོས་སོགས། འཚོ་བ་ཡང་དག་པ་དེ་ལ་འཚོ་རེད། ལང་ཚོ་ཟེར་བ་འདྲ་འདྲ་འཚོ་བ་ཕྱིན་ཅི་ལོག་པ། ཆོས་དང་མི་མཐུན་པ། སྡིག་པ་མི་དགེ་བ་དང་འདྲེས་པ། དེ་ནས་རྐུ་བའི་གི་ནོར་ལྟ་བུ། རྐུ་བའི་ཟས་ལྟ་བུ། འཕྲོག་པའི་ནོར་ལྟ་བུ། འཕྲོག་པའི་ཟས་ལྟ་བུ་དེ་འདྲ་ལ་བེད་སྤྱད་པ་དེ་འཕགས་པ་དེ་ཚོས་སྤངས་ཚར་རེད་གསུངས་རེད། དེ་སྤངས་ནས་འཚོ་བ་དེ་ལ་སྐྱོན་མེད་པ། ཉེས་པ་མེད་པ། དེ་འདྲའི་གི་འཚོ་བ་བསྟེན་རེད། དེ་ལ་ཡང་དག་པའི་འཚོ་བ་ཟེར། དེ་ནས་ཡང་དག་པའི་རྩོལ་བ་ཟེར་ཡང་ལམ་གྱི་ཡན་ལག་གཅིག་གསུངས་པ་རེད། ལམ་བསྒོམ་པ་ལ་བརྩོན་པ་ཡང་དག་པ་བྱེད་པ་དེ་ལ་ཡང་དག་པའི་རྩོལ་བ་ཟེར། འཕགས་པ་དེ་རྣམས་སྟོང་པ་བདག་མེད་པ་སྙིང་རྗེ་སོགས་བསྒོམ་པ་དེ་ལ་དེ་ནི་ངང་གིས་བརྩོན་འགྲུས་ཤུགས་ཆེན་པོ་ཡོད་རེད། དེ་ཡང་དག་པའི་བརྩོན་འགྲུས་དེ་ལ་ཡང་དག་པའི་རྩོལ་བ་ཟེར་རེད། ཡང་དག་པའི་རྩོལ་བ་དེ་ང་ཚོ་ད་ལྟ་སོ་སོ་སྐྱེ་བོའི་གནས་སྐབས་སུ་ཉམས་སུ་ལེན་པ་ལ་དེ་ནི་སྟོང་པ་བདག་མེད་པ་སྙིང་རྗེ་བྱང་ཆུབ་ཀྱི་སེམས་ཞི་གནས་ལ་སོགས་པ་དེ་སོགས་བསྒོམ་པ་ལ་དེ་ནི་འབད་པ་དང་སྤྲོ་བ་ཆེན་པོ་བྱེད་པ། བརྩོན་འགྲུས་བྱེད་པ་དེ་ལ་ཡང་དག་པའི་རྩོལ་བ་ཟེར་གྱི་རེད་ཟེར། ཡང་དག་པའི་རྩོལ་བའི་ལམ་རིམ་ཉམས་ལེན་བྱེད་དང་། དེ་ནས་ཡང་དག་པའི་དྲན་པ་ཟེར་བ་རེད། ཡང་དག་པའི་དྲན་པ་ཟེར་རྒྱུ་དེ། འཕགས་པ་རྣམས་ཀྱིས་མཉམ་གཞག་གི་སྐབས་སུ་ཆོས་ཐམས་ཅད་སྟོང་པ་སྐྱེ་བ་མེད་པ་དེ་འདྲའི་རྟོགས་འདུག་དེ་བཞིན་དམིགས་རྣམ་དེ་རྗེས་ཐོབ་ཀྱི་སྐབས་སུ་མ་བརྗེད་པ། རྗེས་ཐོབ་ཀྱི་རྟོགས་པ་ཐམས་ཅད་ཀྱང་མཉམ་གཞག་གི་རྟོགས་པ་དང་ཚུལ་མཐུན་པ། དམིགས་རྣམ་འདྲ་བ་དེ་འདྲའི་ཤེས་པའི་གི་ཤེས་རབ་ཅིག་ལ་ཡང་དག་པའི་དྲན་པ་ཟེར་བ་རེད། ལམ་གྱི་དམིགས་རྣམ་མ་བརྗེད་པ་ཡང་དག་པའི་དྲན་པ་ཟེར། ད་ལྟ་ང་ཚོས་དེ་ནི་སོ་སོ་སྐྱེ་བོའི་གནས་སྐབས་སུ་ཡང་དག་པའི་དྲན་པ་ཟེར་རྒྱུ་དེ་ཉམས་ལེན། རྗེས་མཐུན་པ་དེ་ཉམས་ལེན་བྱེད་ཆོག་པ་རེད། རྗེས་མཐུན་པ་དེ་ཉམས་ལེན་བྱེད་ཚུལ་དེ་དེ་ནི་ཡང་དག་པའི་གདམས་ངག་སྟོང་པ་བདག་མེད་པ་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་འདྲའི་གི་གནད་འགག་མང་པོ་ཡོད་རུང་། དེ་འདྲའི་གི་གནད་འགག་དེ་རྣམས་མ་བརྗེད་པ་དྲན་པའི་གི་གནད་འགག་དེ་རྣམས་ཀྱི་དམིགས་རྣམ་མ་བརྗེད་པ་རྒྱུན་དུ་སེམས་ནང་བཞག་ནས་དྲན་ཐུབ་པ་དེ། དྲན་པ་ཤར་ཐུབ་པ། དྲན་པ་བྱེད་པ་དེ་ཡང་དག་པའི་དྲན་པ་ཟེར། དེ་ནས་ཏིང་ངེ་འཛིན་ཟེར་ན། འཕགས་པ་དེ་ཚོ་བདེན་པ་མངོན་སུམ་དུ་མཐོང་ནས་ཏིང་ངེ་འཛིན་ལ་རྩེ་གཅིག་ཏུ་མཉམ་པར་བཞག་པ་དེ་ལ་དཀའ་ལས་མེད་པ་ཞིག་ངང་གིས་འགག་ཐུབ་སྲིད་པ་རེད། དེ་འདྲའི་གི་དམིགས་པ་ལ་རྩེ་གཅིག་ཏུ་སེམས་རྩེ་གཅིག་པའི་གི་ཆ། འདི་ནི་མཉམ་གཞག་གི་སྟོབས་ཀྱིས་དྲངས་པའི་རྗེས་ཐོབ་ཀྱི་སྐབས་སུ་དམིགས་པ་ལ་སེམས་རྩེ་གཅིག་པའི་གི་ཆ་དེ་ལ་ཏིང་ངེ་འཛིན་ཟེར་བ་རེད། ཡང་དག་པའི་ཏིང་ངེ་འཛིན། འདི་ཡང་དག་པ་ཟེར་བསྡད་པ་དེ། སོ་སོ་སྐྱེ་བོའི་གནས་སྐབས་སུ་དེ་འདྲའི་རྗེས་མཐུན་པ་ཡོད་རེད་དེ། དེ་དང་མི་འདྲ་བ་འདིའི་སྐབས་སུ་ལྷག་པར་དེ་ནི་འཕགས་ལམ་ཡན་ལག་བརྒྱད་དེ་སྐྱོན་མེད་པ་དྲི་མ་མེད་པ་དེ་འདྲའི་ཅིག་ཡོད་རེད། དེའི་རྒྱུ་མཚན་གྱིས་ཡང་དག་པའི་ཏིང་ངེ་འཛིན། ཡང་དག་པའི་དྲན་པ་ཟེར་བ་འདྲ་དེ་འདྲའི་ཟེར་རེད། དེ་ནས་ཡང་དག་པའི་ཏིང་ངེ་འཛིན་ཟེར་བ་དེ་ང་ཚོ་སོ་སོ་སྐྱེ་བོའི་གནས་སྐབས་སུ་རྗེས་མཐུན་པ་ཉམས་སུ་ལེན་དུས་ཞི་གནས་སྒོམ་པ་འདྲ། དེ་ནས་ཡང་ན་སྙིང་རྗེ་སྒོམ་པ་འདྲ། ཡང་ན་བྱང་ཆུབ་ཀྱི་སེམས་སྒོམ་པ་འདྲ་དེ་འདྲའི་སྒོམ་བྱེད་རྒྱུ་དེ་མང་པོ་ཡིན་རེད། སྒོམ་བྱེད་རྒྱུ་དེ་ཞི་གནས་དང་ལྷག་མཐོང་ཟེར་བ་རྐྱང་པ་ཙམ་མ་རེད། སྙིང་རྗེ་བྱང་ཆུབ་ཀྱི་སེམས་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ཟེར་བ་འདྲ་དེ་ཚོ་ཚང་མ་སྒོམ་བྱེད་རྒྱུ་རེད། སྒོམ་བྱེད་ཟེར་ན་དེ་ནི་རང་གི་སྟོང་པ་བདག་མེད་པ་སྙིང་རྗེ་བྱང་ཆུབ་ཀྱི་སེམས་སྦྱིན་སོགས་ཕར་ཕྱིན་དྲུག་ལ་སོགས་པ་དེ་འདྲའི་གི་རྣམ་པ་ཅན། བློ་དེ་དེ་འདྲའི་གི་རྣམ་པ་ཅན་དུ་གྱུར། དེ་འདྲའི་ངང་དུ་གནས་ཐུབ་པ། དེ་འདྲའི་གི་ཐོག་ནས་ལས་ཀ་བྱེད་ཐུབ་པ། དེ་འདྲའི་གི་ལྟ་བ་ཁུར་ཐུབ་པ། དེ་འདྲའི་གི་གང་ཆར་གཏོང་བ་ཅིག་ལ་སྒོམ་བྱེད་ཟེར། སྒོམ་པ་མ་ཡིན་གོམས་པ་ཡིན་ཟེར་བ་ལྟ་བུར་ཡང་དག་པའི་ཏིང་ངེ་འཛིན། དེ་ནས་དེ་བརྒྱད་དེ་ལ་འཕགས་ལམ་ཡན་ལག་བརྒྱད་ཟེར། བརྒྱད་པོ་འདི་དག་ནི་སྒོམ་ལམ་གྱི་གནས་སྐབས་ནས་འཕགས་པའི་ལམ་གྱི་ཆ་ཤས་དང་འཁོར་རེ་ལྡན་རེད། དེ་ནི་ལམ་གྱི་ཡན་ལག་བརྒྱད་ཟེར། ཨོ་ཨ་ཨོ། དཔེ་བཟང་གི་རེད། དཔེ་མ་སྲིད།